དཀར་ཚང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་བོད་ཟླ་8པའི་ཚེས་པ་4ནས་10བར་དང་། ཕྱི་ལོ་2022ལོའི་ཟླ་བ་9པའི་ཚེས་29ནས་ཟླ་བ་10པའི་ཚེས་5བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། སྤྱིར་བོད་ཟླ་8པ་ཟླ་ནག་འཁེལ་འདུག་པས་གསོན་གཤིན་གྱི་ལས་དོན་གསར་པ་ཅི་རིགས་ཤིག་མ་བརྩམས་གོང་ཟླ་ནག་གི་སྒྲིབ་བཅོས་དེ་གནང་དགོས་ཀྱི་འདུག་ཟླ་ནག་གི་སྒྲིབ་བཅོས་སུ་མཇལ་དར་གཙང་མ་རྣམས་ལ་བྱ་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8པའི་ཚེས་པ་4དང་སྤྱི་ཟླ་9པའི་ཚེས་29རེས་གཟའ་ཕུར་བུའི་ཉིན་ཟླ་སྐར་ས་རི་འབྱུང་འཕྲོད་རླུང་གཉིས་འཕྲད་པས་ཚེས་ཆ་བཟང་བ་འདུག་དེའི་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། ཁ་མཆུ་བརྡུང་བ། སྦྱིན་སྲེག་སྟོན་མོ་བྱ་བ། སྔགས་བཟླ་བ། རྟེན་བཞེངས་པ། རབ་གནས་བྱ་བ། སྦྲུལ་ཆ་བྱས་པ། གཏར་སྲེག་མོ་རྩིས་རྒྱག་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེའི་ཉིན་གྱི་འཛེམ་བྱ་གཙོ་བོ་ནི་དམག་གི་གནམ་སྒོ་ཁེལ་བའི་ཁ་མཆུ་དང་དམག་གི་རིགས་འགོ་འཛུགས་མི་རུང་བ་ཡིན། ཉིན་འདིར་ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་10དང་སྐར་མ་36ནས་ཕྱི་དྲོ་ཆུ་ཚོད་9དང་སྐར་མ་48བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེ་ལ་ཁ་གཏད་པ་སོགས་འཛེམ་པ་གནང་དགོས་ཅིང་། དེ་མིན་དེའི་སྒྲིབ་བཅོས་གནང་དགོས། ས་བདག་བི་ཏྲི་ཡི་སྒྲིབ་བཅོས་ནི་ས་བདག་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེའི་ཉེས་པ་ཞི་བ་ཡིན། དེ་ཉིན་ས་བདག་གཟི་འབུམ་སྔ་དྲོ་ཆུ་ཚོད་11ནས་ཕྱི་དྲོ་ཆུ་ཚོད་7པ་བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་ཕྱོགས་དེར་གལ་ཆེའི་ལས་དོན་གཉེར་བ་དང་ཁ་གཏད་པ་སོགས་འཛེམ་དགོས་ཀྱི་འདུག་ཕྱོགས་དེར་ངེས་པར་དུ་ལས་དོན་བརྩམ་དགོས་ཚེ། གཟི་འབུམ་གྱི་སྒྲིབ་བཅོས་སུ་པགས་ཀྱི་ར་ནག་པོའི་མགོ་ཞིག་བཟོས་པ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟི་འབུམ་རྒྱུ་བའི་ཕྱོགས་དེར་འཕྱར་བས་ཉེས་པ་ཞི་བར་འགྱུར། བོད་ཟླ་8པའི་ཚེས་པ་6དང་སྤྱི་ཟླ་10པའི་ཚེས་1རེས་གཟའ་སྤེན་པའི་ཉིན་གཟའ་སྐར་ཉིན་གྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་བཟང་ཞིང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་རྟེན་བཞེངས་པ། ཚེ་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། མིང་འདོགས་པ་བཅས་ལ་བཟང་། ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི། ཉིན་འདིར་མཁར་གྱི་གནམ་སྒོ་ཁེལ་འདུག་པས་མཁར་ལས་འགོ་འཛུགས་དང་དེ་བཞིན་ཉམས་གསོ། ཁྱིམ་སྤོས་རིགས་འཛེམ་དགོས་ཀྱི་འདུག་ཁྱད་པར་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་8པའི་ཚེས་པ་8དང་ཕྱི་ཚེས་3རེས་གཟའ་ཟླ་བའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་ཞིང་། དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་བྱ་བ། རླུང་རྟ་དར་ལྕོག་བཙུགས་པ། ཁྱིམ་སྤོ་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། དེ་ཉིན་ཀླུ་ཐེབས་ཁེལ་བས་ཀླུ་ཡི་ཆོ་གའི་རིགས་དང་ཀླུ་གཏོར་སོགས་གནང་ཚེ་བཟང་བ་འདུག་དེ་ཉིན་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། དེ་བཞིན་ཆུ་ཚགས་ཁེལ་བའི་ཆོ་ག་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུང་སྟོང་ལྷོ་རུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།